གྲོས་ཚོགས་ཚོགས་ཐེངས་རེ་ལ་ང་ཚོས་གཏོང་གི་ཡོད་རེད། དེ་གཙོ་བོ་དེ་ནི་ད་བོད་ནང་གི་ཛ་དྲག་གི་གནས་སྟངས་རེད། བོད་ནང་གི་མི་མང་མྱངས་བསྡད་པའི་དཀའ་ངལ་སྡུག་བསྔལ། འོ་དེ་ཚོ་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཡོད་ཞུས་ནས་ནི་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཅིག་གཏོང་གི་ཡོད་ཅིག་ལ་སོ་སོས་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ད་ཐེངས་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ནང་ལ། ད་ང་ཚོ་མང་པོ་ཞིག་བཏོན་བཞག་ཡ་རེད། དེ་ནང་ནས་ད་ཁ་སྣོན་གྱི་ཚུལ་དུ་ཚིག་ཁ་ཤས་ཅིག་ཞུས་ན་བསམ་སོང་། ད་ཉེ་བའི་ཆར་དུ་ད་ཚང་དེ་ང་ཚོ་གྲོས་ཆོད་དེའི་ནང་ལ་ཡོད་རེད། རྒྱ་ནག་ཆོས་ལུགས་ལས་དོན་ཅུས་ཟེར་ཡ་གི་དེ་ཡིག་ཆ་ཨང་19་པ་བཏོན་ནས། ཨ་ནི་ཆོས་ལུགས་བྱེད་སྒོ་སྤེལ་གི་དོ་དམ་ཨ་ནི་བྱེད་པའི་སྲོལ་ཡིག་ཟེར་ན་འགྲིག་གི། ཁྲིམས་སྒྲིག་ཟེར་ན་འགྲིག་གི། དེ་འདྲ་ཞིག་བཏོན་ཡོད་རེད། ད་རྒྱ་ནག་གིས་དེ་འདྲའི་གི་ཁྲིམས་སྒྲིག་གི་ཡི་གེ་དེ་བཏོན་ནས་ད་དེ་ཐེངས་གསུམ་པ་དེ་རེད། 1994་ལོ་ལ་གཅིག་བཏོན་བཞག་དེ་དུས་དོན་ཚན་15་བྱས། 2005་ལ་གཅིག་བཏོན་བཞག་དོན་ཚན་15་བྱས། ད་2013་ལ་གཅིག་བཏོན་བཞག་དེ་ལེའུ་10་དང་དོན་ཚན་76་འདུག་ད་དོན་ཚན་76་རེ་རེ་ལ་བལྟས་པ་ཡིན། དེ་ཡོང་དུས་སྤྱིར་བཏང་གི་དེའི་སྲོལ་ཡིག་དེ་བོད་ཀྱི་ནང་བསྟན། བོད་བརྒྱུད་ནང་བསྟན་གཅིག་པོ་མ་ཡིན་པ་ཁ་ཆེ་དང་ཡེ་ཤུ་ཆོས་ལུགས་ཚང་མ། ད་ཆོས་ལུགས་རིས་མེད་ཚང་མ་ལ་གོ་བ་གི་ཐེབས་པའི་གི་ཨ་ནི་གི་ཁྲིམས་སྒྲིག་གི་ཡིག་ཆ་ཞིག་རེད། ཡིན་ན་ཡང་ད་ང་ཚོ་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཆེན་པོ་མང་པོ་ཞིག་ད་ཧ་ལམ་དོན་ཚན་རེ་རེ་ང་རང་ཚོ་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་དེ་དོན་ཚན་དེ་ང་རང་ཚོས་ག་རེ་ཟེར་དགོས་རེད་གོ། རེ་རེ་བྱས་ནས་ལྟ་ཡོང་དུས་དངོས་གནས་དྲང་གནས་གནད་འགག་ཆེན་པོ་ཞེད་སྣང་ཚ་པོ་འདུག་ད་དགོན་པ་གྲྭ་ཚང་ཡིན་ན་མ་འོངས་པ་དགོན་པ་གྲྭ་ཚང་ལ་ཆོས་དད་རང་དབང་མེད་པ། དགོན་པ་གྲྭ་ཚང་གི་སོ་སོ་གི་དོ་དམ་ལ་དགོན་པ་གྲྭ་ཚང་སོ་སོ་ལ་རང་དབང་མེད་པ། དགོན་པ་གྲྭ་ཚང་གི་དཔལ་འབྱོར་གྱི་ཡོང་འབབ་ཡིན་ན་རེད། དཔལ་འབྱོར་འགྲོ་སོང་གཏོང་དགོས་ན་ཚང་མ་དགོན་པ་གྲྭ་ཚང་ལ་རང་དབང་མེད་པ་དེ་ཨ་ནི་དེ་ནང་གསལ་པོ་བཀོད་བཞག་དེ་ཡིན་དུས་ང་ཚོའི་ངོས་ནས་ད་ག་རེ་ཟེར་དགོས་རེད་གོ། རྒྱ་ནག་གིས་ད་ལྟ་ང་ཚོ་དེའི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེའི་ནང་བཏོན་ཡ་ནང་བཞིན་གྱི་ད་རྒྱ་ནག་གི་ཆོས་ལུགས་ཀྱི་རྒྱ་ནག་གི་ག་རེ་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་བརྩི་བཀུར་བྱ་ཞི་ཅིན་ཕིང་གིས་དེ་འདྲ་ཅིག་རྡོག་རྡོག་འདྲ་ཞིག་ཞུས་ནས་ཨ་ནི་ཅིག་ལབ་པ་ཙམ་གྱིས་འགྲིག་གི་མ་རེད་བསམ་གྱི་འདུག་ང་ཚོས་དོན་ཚན་རེ་རེ་སྒང་ནས་ཞིབ་འཇུག་བྱས་ནས་ཕར་རྒྱ་ནག་ལ་ཡ་ལན་བྱེད་དགོས་ཡིན་ན་རེད། ཕར་རྒྱལ་སྤྱིའི་སྒང་ལ་ཞུ་དགོས་ཡིན་ན་རེད། དོན་ཚན་རེ་རེ་བྱས་ནས་འགྲེལ་བཤད་རྒྱག་ནས་བོད་ནང་ལ་ད་རྒྱ་ནག་གིས་དེ་འདྲའི་གི་སྲོལ་ཡིག་ཅིག་བཟོས་ནས་བོད་ནང་གི་ཆོས་དད་རང་དབང་དེ། བོད་ནང་ལ་ཆོས་དད་རང་དབང་མེད་པ། བོད་ཀྱི་ཆོས་ལུགས་དེ་རྩ་མེད་བཟོ་གི་ཡིན་པ་དེ་རྒྱ་ནག་གིས་ཉེ་ཆར་བཏོན་པའི་ཆོས་ལུགས་བྱེད་སྒོ་སྤེལ་ཡས་ཀྱི་དོ་དམ་བྱེད་པའི་སྒྲིག་གཞི་དེའི་ནང་ལ་གསལ་བོ་བཀོད་བཞག་ལ་ནི་ང་ཚོ་ཤེས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དེའི་ནང་ལ་དོན་ཚན་ག་རེ། ད་དོན་ཚན་མང་པོ་ཞིག་སྒང་ནས་ད་དོན་ཚན་ག་རེ་བཀོད་བཞག་ལབ་ན། ད་ང་རང་ཚོ་ཡིན་ན་ད་དགོན་པ་གྲྭ་ཚང་ནང་ཡིན་ན་དགོན་པ་གི་ལས་སྣེ་ཡིན་ན་རེད། དགོན་པ་ནང་གི་ད་མཁན་པོ་ཡིན་ན་རེད། དགོན་པ་ནང་གི་ཨ་ནི་ག་རེ་དགེ་རྒན་ཡིན་ན་རེད། དེ་ཚང་མ་དགོན་པ་རང་གི་ངོས་ནས་ཁོ་རང་ཚོ་ཨ་ནི་འདེམས་བསྐོ་ཡིན་ན་རེད། བསྐོ་བཞག་བྱེད་ཀྱི་ཡོད་ན་རེད། དགོན་པ་གི་བླ་མ་ཡིན་ན་རེད། ཁོ་རང་ཚོ་བསྐོ་གི་ཡོད་རེད། ད་རྒྱ་ནག་གིས་ལྷག་པར་དུ་ད་ང་དེ་ལ་ཨ་ནི་ད་ལྟ་ངས་རྒྱ་ནག་གི་ཕྱི་རྒྱལ་ཁག་ནས་ང་དགོན་པ་གཅིག་ལ་ཡིན་ན་ད་དགོན་པ་གི་ནང་ལ་ད་མཁན་པོ་བསྐོ་ཡ་ཡིན་ན་རེད། དེ་བསྐོ་ན་ཕྱི་རྒྱལ་ཁག་ནས་བསྐོ་ཡ་ཡིན་ན་དེ་ཚོ་རྩ་ནས་བསྐོ་ཆོག་གི་མེད་ལབ་ནས་དེའི་སྒང་ལ་གསལ་བོ་བཟོས་བཞག་རེད། ད་རྒྱ་ནག་ཁོ་རང་ཚོའི་སྟངས་འཛིན་འོག་ལ་དགོན་པ་དེ་སྟངས་འཛིན་བྱེད་དགོས་ཡ་དེ་ཁོ་རང་ཚོས་ནན་པོ་ཅིག་བསྐོས་བཞག་རེད། དེ་མ་ཡིན་པའི་ད་རྒྱ་ནག་གི་ད་ལྟ་གི་དེ་ཆོས་ལུགས། ད་ང་ཚོས་ད་ལྟ་མང་པོ་གིས་གསུངས་བསྡད་པ་རེད། རྒྱ་ནག་ཅན་དུ་བསྒྱུར་བ་ཟེར་གོ་དེ། རྒྱ་ནག་ཅན་དུ་བསྒྱུར་བ་དེ་ཆོས་དང་རིག་གཞུང་དང་སྐད་ཡིག་ད་དེ་མ་ཡིན་པ་ཅིག་རྒྱ་ནག་གི་ཕྱིའི་འཛུགས་སྐྲུན། ད་དགོན་པ་གི་འཛུགས་སྐྲུན་དོན་ཚན་ནང་ལ་དེ་གོ་ཆོག་ཡ་རེད། ད་དགོན་པ་གི་འཛུགས་སྐྲུན་ལ་ཨ་ནི་དགོན་པ་འཛུགས་སྐྲུན་གི་འདྲ་སྐུ་ཡིན་ན་རེད། རི་མོ་ཡིན་ན་རེད། དེའི་རྒྱན་ཆས། ད་ལྷ་སྐུ་སྒང་གི་རྒྱན་ཆས་དེ་ཚོ་ཡིན་ན་རྒྱ་ནག་མི་རིགས་ཀྱི་རིག་གཞུང་། རྒྱ་ནག་གི་ཁྱད་ཆོས་ལྡན་པ། དེ་འདྲས་ཞིག་ངེས་པར་དུ་དགོས་ཀྱི་ཡོད་ལབ་ནས་དེ་འདྲས་བཏོན་བཞག་ཡོད་རེད། ད་བོད་ཀྱི་དགོན་པ་ལ་རྒྱ་ནག་གི་ཁྱད་ཆོས་དེ་འདྲས་ཞིག་དགོས་ལབ་བཏོན་བཞག་རེད། དེ་རྒྱ་ནག་གིས་ཡང་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ཟེར་ཞིག་བཏོན་བཞག་དེ་ངོ་མ་ནས་བཏོན་བཞག་དེའི་ནང་ལ་ངོ་མ་གི་ཁོ་རང་ཚོའི་སྲོལ་ཡིག་ནང་ག་རེ་བྲིས་པ་རེད་ཟེར་ན། དགོན་པ་གྲྭ་ཚང་གི་གཡས་གཡོན་དུ་བ་ལ་ཡུལ་སྐོར་སྤྲོ་འཆམ་དེ་འདྲས་ཞིག་རྒྱག་དགོས་ཡོད་ན། ངེས་པར་དུ་དགོན་པ་གྲྭ་ཚང་ཁོ་རང་ཚོའི་གི་འཛུགས་སྐྲུན་གྱི་ཁྱད་ཆོས་དང་ལྡན་པ་ཞིག་དེ་འདྲས་ཞིག་འཛུགས་སྐྲུན་བྱེད་དགོས་ཡོད་ལབ་ནས་རྒྱ་ནག་གི་ངོ་མ་གི་ཁོ་རང་ཚོའི་ཆོས་ལུགས་ལས་དོན་གྱི་སྲོལ་ཡིག་སྒང་ལ་དེ་འདྲས་ཞིག་བཏོན་བཞག་ཡོད་རེད། དེ་ད་དུང་ཡུལ་སྐོར་སྤྲོ་འཆམ་གྱི་ལས་གནས་དེ་དགོན་པ་གི་ཁོ་རང་གི་འཛུགས་སྐྲུན་གྱི་ཁྱད་ཆོས་དང་མཐུན་དགོས་ཟེར་གྱི་ཡོད་རེད། ཡིན་ན་ད་འགྱུར་བ་བཏང་ནས་ད་བོད་ཀྱི་དགོན་པ་ཡིན་ན་རེད། ལྷ་ཁང་ཡིན་ན་རེད། ད་ག་རེ་ཡིན་ན་དེ་ཚོ་ཚང་མ་གི་འཛུགས་སྐྲུན། ཐ་ན་ད་ནང་གི་རི་མོ་རེད། ད་ང་རང་བོད་ལ་སོ་སོ་གི་ཐང་ག་གི་རི་མོ་འབྲི་ཡ་གི་ལྡེབས་རིས་ཡིན་ན་ལྡེབས་རིས་བོད་ལ་སོ་སོ་གི་ཁྱད་ཆོས་དང་ཁྱད་ཆོས་གི་དེ་ཡོད་ར། ད་དེ་མ་ཡིན་པ་དེ་རྒྱ་ནག་གི་ཁྱད་ཆོས་ཅན་གྲུབ་དགོས་རེད། ད་རྒྱ་ནག་གི་ཁྱད་ཆོས་ནི་ད་ག་རེ་ཆགས་ཀྱི་རེད། ད་བོད་ཀྱི་ཁོ་རང་ང་རང་ཚོའི་སྲོལ་རྒྱུན་གྱི་ཡོད་བསྡད་པའི་གི་སྲོལ་རྒྱུན་གྱི་སྐུ་འདྲ་ཡིན་ན་ཐང་ག་ཡིན་ན་རེད། ལྡེབས་རིས་ཡིན་ན་རེད། དེ་ཚང་མ་མེད་ཡ་བྱས་ནས་རྒྱ་ནག་གི་ཁྱད་ཆོས་དེ་འདྲའི་བཟོ་དགོས་ཡ་གི་རྒྱ་ནག་གི་དེ་འདྲའི་ཅིག་ད་ད་ཐེངས་ཀྱི་དེ་ཁོ་རང་ཚོའི་སྒྲིག་གཞིའི་ནང་ལ་དེ་དང་དེ་མཚུངས་ཀྱི་ད་རྒྱ་ནག་གི་ད་དངོས་གནས་དེ་སྒྲིག་གཞི་དེ་དེ་ཡོང་དུས་ད་རྣམ་པ་ཚོས་ཅིག་གཟིགས་ན་དངོས་གནས་ཞེད་སྣང་ཚ་དགོས་ཡ་རེད་ཤག་དོན་ཚན་རེ་རེ་སྒང་ལ་དཔེ་དེ་ང་རང་ཚོ་བོད་པའི་ནང་ཆོས་ཀྱི་ཆོས་ལུགས་དེ་དཔེ་དེ་རྩ་མེད་བཟོ་ཡ། རྒྱ་ནག་རང་དུ་བཟོ་ཡ་ད་ག་རང་རེད་ཤག་ད་འདིའི་སྟེང་ལ་ད་དུང་ད་མང་པོ་ཞིག་བཤད་བསྡད་ན་ང་ཚོ་དུས་ཚོད་ཀྱི་དབང་གིས་དེ་བཤད་ཡ་ཡ་དུས་ཚོད་མི་འདུག་ཨ་ནི་དེ་ཡིན་དུས་ད་རྒྱ་ནག་གི་ཉེ་བའི་ལོ་ཁ་ཤས་ནང་ལ་དགོན་པ་ཁག་ཚང་མའི་ནང་ལ་འདུ་ཤེས་གསུམ་ཟེར་ཡ་གི་སློབ་སྦྱོང་ཞིག་སྤྲད་ཀྱི་ཡོད་རེད། ད་འདུ་ཤེས་གསུམ་ཟེར་ཡ་དེ་ག་རེ་བྱས་ཡོད་ནི་རེད་ན། ཉེ་ཆར་སྤྱི་ཟླ་8པའི་ནང་ལ་རྒྱ་ནག་གིས་ངོས་འཛིན་བྱས་པའི་ཨ་ནི་པཎ་ཆེན་རྒྱལ་མཚན་ནོར་བུ་གིས་ནང་སོག་ནས་བོད་བརྒྱུད་ནང་ཆོས་ཀྱི་ཨ་ནི་ཞིབ་འཇུག་གི་ཚོགས་འདུ་ཞིག་གི་སྐབས་ལ་ཁོ་རང་གིས་ག་རེ་བྱས་ཡོད་ལབ་ན། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་འགྱུར་བ་ལ་འདུ་ཤེས་གསུམ་གལ་གནད་ཆེན་པོ་ཡིན་པ་དེ་ནི་ནན་པོ་བྱས་ནས་བཤད་བཞག་པ་རེད། ད་ད་ལྟའི་ཆར་རྒྱ་ནག་བོད་ཀྱི་དགོན་པ་ཁག་གི་ནང་འདུ་ཤེས་གསུམ་གྱི་སློབ་སྦྱོང་དེ་དཔེ་དེ་ཚ་ཚ་འུར་འུར་ངང་སྤེལ་གྱི་ཡོད་རེད། ད་ད་ཐེངས་ཀྱི་རྒྱ་ནག་གིས་བཀོད་བཞག་ཡ་གི་ཁྲིམས་སྲོལ་དེ་གིས་ད་རྒྱ་ནག་གིས་བོད་ཀྱི་དགོན་པ་ཁག་གི་ནང་ལ་འདུ་ཤེས་གསུམ་གྱི་སློབ་སྦྱོང་བྱེད་ཡ་དེ་ཁྲིམས་ལུགས་དང་མཐུན་པ་ཁྲིམས་ཀྱི་སྒང་ལ་གཏན་འབེབས་བྱས་བཞག་ཡ་ད་ངེས་པར་དུ་དེ་སློབ་སྦྱོང་བྱེད་དགོས་ཡ་དེ་བཟོས་བཞག་ཡ་རེད། དེ་ཚོ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་ངེས་པར་དུ་མ་འོངས་པ་ག་རེ་ཟེར་དགོས་རེད་གོ། ཁྱེད་ཀྱིས་ང་ཚོ་དེ་རྒྱལ་སྤྱིའི་སྒང་ལ་ཞུ་གཏུག་བྱེད་ཡ་ཡིན་ན་རེད། དེ་དུས་ཡིན་དུས་གནད་འགག་དེ་ཚོ་ལ་ཟིན་ནས་ཅིག་ཞུ་གཏུག་ཅིག་བྱེད་ཡ་ཡིན་ན་ང་རང་ཚོ་ཞུ་གཏུག་བྱེད་ཡ་གི་ལམ་ཁ་ཞིག་ཡོད་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་གི་ད་དུང་དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། འདུ་ཤེས་གསུམ་རེད་བ། འདུ་ཤེས་གསུམ་དེ་གྲྭ་བཙུན་ཚོས་རེད། སོ་སོའི་སྐྱབས་ཡུལ་ལས་ལྷག་སོ་སོའི་སྐྱབས་ཡུལ་ལ་ནི་དཀོན་མཆོག་གསུམ་ལ་གོ་དགོས། དཀོན་མཆོག་གསུམ་ལས་ལྷག་ངོས་འཛིན་ཐུབ་པ་དང་སེམས་ལ་བཞག་དགོས་ལབ་ཀྱི་ཡོད། ད་འདུ་ཤེས་གསུམ་གྱི་སློབ་སྦྱོང་དེ་དེ་འདྲའི་ནན་པོ་བྱས་ནས་གྲྭ་བཙུན་ཁག་ལ་དེ་འདྲའི་བྱས་ནས་ཁྱབ་བསྒྲགས་བྱས་ནས་འགྲོ་གི་ཡོད་རེད། འོ་དེ་འདི་དེ་དཔེ་གནད་འགག་ཆེན་པོ་ཞིག་ཐོག་བྱུང་། ཨ་ནི་དེ་ཅིག་ཞུ་ན་བསམ་སོང་། ཨ་ནི་གཉིས་པ་དེ། ད་ནི་ང་ཚོ་དེ་སྔོན་ལ་ཡང་མང་པོ་ཅིག་ཞུས་སོང་། བོད་ནང་ལ་ད་བོད་པ་གི་གཞོན་སྐྱེས་མང་པོ་ཞིག་རྒྱ་ནག་ནང་ལ་ལས་ཀ་འགྲོ་གི། ད་བོད་ནང་ནས་ལས་ཀ་མ་རག་ཡིན་ན་རེད། ད་ལས་ཀ་མ་སྤྲད་ཡིན་ན་རེད། རྒྱ་ནག་ནང་ལ་ལས་ཀ་འགྲོ་གི་ཡོད་དེ་དངོས་ཡོད་གནས་ཚུལ་རེད། ཨ་ནི་ད་ག་ནང་བཞིན་གྱི་ད་བོད་ནང་ལ་ད་ལས་ཀ་རག་གི་མེད་ཡ་ཡིན་ན། ཨ་ནི་ད་ཡང་ལྡོག་ཕྱོགས་ཀྱི་ཆ་ནས་ང་ཚོ་ཡང་དེ་ཕྱོགས་གཞན་ཞིག་ནས་བལྟས་ན་ད་རྒྱ་ནག་གི་ག་རེ་བྱེད་ཀྱི་འདུག་ལབ་ན། རྒྱ་ནག་གི་པེ་ཅིན་རེད། ཧྲང་ཧའེ་རེད། ཧྲེན་ཀྲེན་དེ་ཚོ་ས་ཆ་ནས་ལོ་རེ་རེ་བཞིན་ད་ཆེད་ལས་མི་སྣ་ཆེད་མཁས་མི་སྣ་བསྡུ་གི་འདུག་སྐོང་བསྡུ་བྱས་ནས་བོད་ཀྱི་ས་ཁུལ་ལ་ཁོ་རང་ཚོ་མི་ཤེས་ཡོན་ཅན་མཁས་པ་ཚོང་པ་ཚོང་གཉེར་བྱེད་ཐུབ་ནི་དེ་འདྲའི་ཞིག་བོད་ཀྱི་ས་ཆ་ལ་འགྲོ་ནི་ཡོད་ན། ཨ་ནི་ལོ་རེ་རེ་ལ། ཨ་ནི་ཁོ་རང་ཚོ་འཚོ་བ་རེད། ད་འཚོ་བའི་སྒང་ལ་འཚོ་རྟེན་གྱི་ཆེད་དུ་འབུམ་20དང་འབུམ་2གྱི་བར་ལ་འཚོ་རྟེན་གྱི་རོགས་པ་བྱེད་ཀྱི་ཡིན་ལབ་ནས་སྲིད་ཇུས་ཁོ་རང་བཏིང་བཞག་ཡོད་རེད། དེ་ལས་ལྷག་ཁྱེད་རང་གིས་བོད་ནང་ལ་ད་ཐབས་ཇུས་ལྡན་པའི་སྒང་ནས་བོད་ནང་ལ་ཅིག་འཛུགས་སྐྲུན་ཅིག་བྱེད་ཐུབ་པ་ཡིན་ན། དེ་འཛུགས་སྐྲུན་གྱི་ཆེད་དུ་ཁྱེད་རང་ལ་སྒོར་མོ་ག་ཚོད་སྤྲད་ཀྱི་འདུག་ས་ཡ་10གི་ཨ་ནི་བུ་ལོན་སྤྲད་ཀྱི་འདུག་ད་གཡར་གྱི་འདུག་པེ་ཤ། ཨོ་དེ་ནི་རེད། དེ་ཡིན་དུས་ད་བོད་ནང་གི་མཐོ་སློབ་ཐོན་ནས་སློབ་མ་རེད། བོད་ནང་གི་གཞོན་སྐྱེས་དེ་ཚོ་སོ་སོའི་ས་ནས་ལས་ཀ་རག་གི་ཡོད་མ་རེད། ལས་ཀ་མི་འདུག་ལབ་ནས་རྒྱ་ནག་ལ་རྒྱ་ནག་གིས་ཁྲིད་ནས་འགྲོ་གི་ཡོད་རེད། ད་རྒྱ་ནག་གི་ཤེས་ཡོན་ཅན་མཁས་པ་ཡིན་ན་དེ་ཚོ་བོད་ནང་ལ་ཤོག་ད་བོད་ནང་ལ་ལས་ཀ་མང་པོ་ཡོད་ལབ་ནས་ཁོ་ཚོ་ལ་པེ་ཤ་དེ་འདྲའི་མང་པོ་སྤྲད་ནས་ཡར་བོད་ནང་ལ་ཡར་ཁྲིད་ནས་ཡོང་གི་ཡོད་རེད། དེ་གཅིག་པུ་མ་རེད། ད་འདྲ་ཆ་གཅིག་པུ་མ་རེད། གལ་སྲིད་ཁྱེད་རང་ཚོ་བོད་ནང་ལ་ཡོང་བ་ཡིན་ན་དེ་བོད་ནང་གི་ལས་བྱེད་དེ་ཚོ་གི་ཐོབ་ཐང་ག་རེ་ཡོད་ན་ཚང་མ་སྤྲད་གི་ཡོད། ནང་མི་ཡོང་ན་ནང་མི་ལ་ལས་ཀ་སྤྲད་ཡ། བོད་གི་སློབ་གྲྭ་བྱས་ན་རྒྱ་ནག་ནས་བོད་ནང་ཡོང་ན་བོད་ནས་བོད་གི་ཡིག་ཚད་ནང་ལ་ཞུགས་ཡ་ན་ད་ག་རང་བོད་པའི་ཕྲུ་གུ་དེ་ཚོ་ཡིག་ཚད་བཏང་ཡ་ནང་བཞིན་ཇི་མ་ཇི་བཞིན་དེའི་ཐོབ་ཐང་དང་དེའི་ནང་ལ་ཁོ་རང་ཚོ་ཁེ་ཕན་ག་རེ་ཡོད་ན་ཚང་མ་སྤྲད་གི་ཡོད། ཁང་པ་ཉོ་དགོས་ཡོད་ན་བོད་ནས་ཉོ་ན་བོད་ནང་ལ་ལས་ཀ་བྱེད་ཡ་ཡིན་ན་ཁྱེད་རང་གི་རྒྱ་ནག་ནས་ཕོ་ཁང་པ་ཉོ་ཆོག་ཡ་གི་ཁོ་རང་ཚོ་དེ་འདྲའི་དམིགས་བསལ་གི་སྒྲིག་གཞི་དེ་འདྲའི་མང་པོ་ཞིག་འདུག་དེ་ཚོ་ཚང་མ་སྤྲད་ཆོག་གི་ཡོད། དེ་འདྲའི་གི་སྒྲིག་གཞི་བཟོས་བཞག་ཡོད་རེད། དེ་བྱེད་དུས་དངོས་གནས་ང་ཚོ་སོ་སོའི་མི་ཕ་ཕྱི་ལོགས་ལ་བོད་ཀྱི་ས་ཆ་ལས་ཀ་བྱེད་མ་བཅུག་རྒྱ་ནག་དེ་འདྲའི་མང་པོ་ལས། དངོས་གནས་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་དེ། ད་ད་ལྟ་དེ་ང་ཚོ་དེ་རྒྱ་ནག་གི་དེ་བོད་ནང་དེ་ཡར་ཡོང་རྒྱུ་དེ་ཚོ་དེ་རེད། ད་དངོས་གནས་བོད་ཀྱི་རིག་གཞུང་དང་བོད་ཀྱི་དངོས་རྫས་དང་བོད་ཀྱི་ཁོར་ཡུག་སོགས་ད་དེ་ཚོ་ཚོང་རྫས་ལ་བྱས་ནས་ཅིག་མཁས་པོ་ཡོད་པ་ཚོང་རྫས་ལ་བསྒྱུར་ནས། ཨོ་དེ་ཚོ་དེ་རིགས་དེ་ཨ་ནི་ཁྱེད་ཚོ་བོད་ནང་ཤོག་བོད་ནང་ལ་ཤོག་དང་ང་ཚོས་ཁྱེད་རང་ཚོ་མཐུན་རྐྱེན་ཡག་པོ་སྤྲད་དགོས་ལབ། ད་དེ་ཚོ་ཚོང་རྫས་ལ་བསྒྱུར་ནས་དེ་དངུལ་དེ་སུ་ལ་འགྲོ་གི་ཡོད་རེད། བོད་ས་གནས་ཀྱི་བོད་མི་མང་ལ་ཨ་ནི་གཅིག་ག་རག་གི་ཡོད་མ་རེད། རྒྱ་ནག་གི་དེ་དང་མཉམ་གཅིག་ཁོ་རང་མི་གཅིག་སྒེར་གཅིག་ཡོང་རྒྱ་ནག་བོད་ཀྱི་ས་ཆ་ལ་ད་ཁོར་ཡུག་གི་སྐོར་ཡིན་ན་རེད། ཨ་ནི་ཁོ་རང་གི་ཡུལ་སྐོར་སྤྲོ་འཆམ་ཞུས་ན་ཡིན་ན་རེད། ཁོ་རང་གི་ད་རིག་གཞུང་གི་གཅིག་ཨ་ནི་འགྲེམས་སྟོན་ཁང་ཆེན་པོ་ཞིག་སྤེལ་བ་ཡིན་ན་རེད། དེའི་ནང་གི་ལས་ཀ་གཅིག་ནི་ཚང་མ་རྒྱ་ནག་ནས་ཡ་རྒྱ་མིས་གནས་སྤོར་བཏང་གི་ཡོད་རེད། ད་དེ་ནི་ང་ཚོ་ཕྱོགས་གཅིག་ནས་ཁོ་ཚོས་བོད་ནང་གི་རིག་གཞུང་རྩ་མེད་བཟོ་ཡ་གཅིག་བྱས། བོད་ཀྱི་རྒྱུ་ནོར་ཚང་མ་ཁོ་ཚོས་འཕྲོག་ཡ་གཉིས་བྱས། ཨ་ནི་དེ་གསུམ་པ་དེ་བོད་ཀྱི་རྒྱ་མི་དེ་ཚོ་ཚང་མ་བོད་ལ་ཡ་གནས་སྤོར་བཏང་ཡ། སྲིད་ཇུས་གཅིག་གི་མང་པོ་ཞིག་ལ་ཕར་ཁ་གཏད་ནས་བཞག་གི་འདུག་དེ་ཡིན་དུས་དངོས་གནས་རྒྱ་ནག་གི་ད་ལྟའི་གི་སྲིད་ཇུས་དེ་ཨ་ནི་ཅིག་ང་ཚོས་ཅིག་ཡིག་ཐོག་ལ་བཀོད་བཞག་ནས་ཙམ་གྱིས་ཨ་ནི་ང་ཚོས་དེ་ངོས་འཛིན་བྱས་བཞག་ན་ཨ་ནི་རྩ་ནས་ནི་འགྲིག་གི་མི་འདུག་དངོས་གནས་ཁོ་རང་ཚོས་ག་རེ་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་དེ་ཚོ་དཔེ་གནད་འགག་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་འདུག་དེ་གཅིག་བྱས། དེ་རྫོགས་སོང་།